ཨོ་ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་དགའ་འོས་པའི་གཏམ་བཟང་རེད་ཤག་ར། ག་ཅི་ཞུ་བས་ན་ཁ་སང་རང་འདུག་སེ་བྱས་ཨ་ནི་སྨོན་ལམ་མངོན་གྱུར་ཐེངས་གཉིས་པ་འདིའི་ཐོག་ལ་ཡ་ཨ་ནི་སྨོན་ལམ་གཏམ་འཕྲིན་ཞིབ་འཇུག་ཁང་གིས་འདུག་སེ་བྱས་གསལ་བསྒྲགས་བཏང་རྒྱུ་ནང་ལ་མངོན་གྱུར་ལྔ་ཞིག་སྐོར་བཤད་འདུག་དེ་ནང་ནས་མངོན་གྱུར་ལྔ་དེ་ནང་ནས་གཅིག་གཙོ་ཆེ་བ་དེ་ད་ལྟ་ཨ་ནི་སྨོན་ལམ་མཐེབ་གནོན་བྱས་རེད་བ། ཨ་ནི་སྨོན་ལམ་མཐེབ་གནོན་དང་མཉམ་དུ་ལ་ཡ་སྨོན་ལམ་ཡིག་སྒྱུར་ཡིན་བྱས་བྱས། ཨ་ནི་སྨོན་ལམ་ཟུར་སྣོན་བྱས། ཨ་ནི་སྨོན་ལམ་མེ་ལོང་བྱས་བྱས་བྱས། ད་དེ་མཉམ་དུ་ལ་ད་དུང་ཨ་ནི་སྨོན་ལམ་མཉམ་རུབ་ལ་ནི་ད་མཉམ་རུབ་ཀྱི་སྡེ་ཚན་ཁག་མཉམ་དུ་ལ་ཚང་མ་མཉམ་དུ་མཉམ་རུབ་བྱས་བྱས། ཨ་ནི་བོད་ཀྱི་སྐད་ཡིག་དེ་ཨ་ནི་ཁ་སོ་རེད་ད། ཉམས་པ་སླར་གསོ་ཡིན་ནི་རེད། མི་ཉམས་གོང་འཕེལ་ཟེར་ནི་རེད། ད་ཅིག་རྒྱུན་ལྡན་འཚོ་བའི་ནང་ལ་བཀོལ་སྤྱོད་ཡོང་ཡ་ཟེར་ནི་རེད། ཨ་ནི་མ་འོངས་པའི་ཨ་ནི་ལོ་ངོ་ཁྲི་ཕྲག་མང་པོ་འགྲོ་བའི་ནི་ད་དུང་ཡིན་ནི་ཨ་ནི་བསྡད་ཐུབ་ཡ་གི་ཡོད་རྒྱུ་ཅིག་བཟོ་ཡ་ཆེད་དུ་ལ་ཡ་ཚང་མ་མཉམ་རུབ་བྱས་ནས་ཨ་ནི་འདི་སྒང་ལ་ཡ་ལས་ཀ་མཉམ་ནུས་པ་མཉམ་སྤུངས་བྱས་ནས་ལས་ཀ་བྱེད་ཡ་གི་དེ་འདྲའི་གི་ད་སྨོན་ལམ་མཉམ་རུབ་ཡིན་པ་ཡོད་མིང་ནོར་མེད་པས་ན་འདུག་སེ་བྱས། ད་མངོན་གྱུར་ལྔ་ཅིག་སྐོར་ལ་བཤད་དོ། དེ་ནང་ལོགས་ནས་ད་ཅིག་ངའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། བྲོ་བ་ཆེ་པོ་མཐོང་བསྡད་ཡ་དེ་ད་སྨོན་ལམ་མེ་ལོང་ད་ཡིན་པ་ར། ད་ཡིན་ན་ཡང་ད་སྨོན་ལམ་མེ་ལོང་དེ་ད་གནས་སྐབས་རིང་ག་ལ་ཡ་ཨ་ནི་སོ་སོ་ཚོགས་ཞུགས་བྱས་བྱས་བྱས་ཨ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་ཚོད་ལྟའི་ལས་རིམ་དེ་འགྲོ་བཞིན་པ་ཡིན་དུས་ཙམ་པ་ལ་ཡ་དེ་ད་མང་པོ་ཞིག་ལ་ཡ་བེད་སྤྱོད་བཏང་ཡ་མི་འདུག་ཡིན་ན་ཡང་ད་ང་ཚོ་ཚང་མ་ལ་བེད་སྤྱོད་བཏང་ཡ་ཡོད་བསྡད་རྒྱུ་ནང་ལོགས་ནས་ད་ཅིག་ཡང་ངས་ཅིག་བཀོལ་སྤྱོད་བྱེད་བདེ་བ་ཡོད་རྒྱུ་གང་ཞིག་ལ་ཡ་ཨ་ནི་ང་ཚོ་མང་པོ་ཅིག་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡ་ཡིན་པ་ཡིན་རྒྱུ་ཅིག་ད་འདི་འདྲ་ཆགས་བསྡད་ཤག་ད་ལྟ་སྨོན་ལམ་ཡིག་སྒྱུར་ཟུར་སྣོན་འདི་ཆགས་བསྡད་ཤག་བསམ་གྱི་འདུག་ར། Web Extension ཞིག་འདུག་འོ་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་གི་བརྙན་འདི་ནང་ལ་ང་ཚོ་ཨ་ནི་སྨོན་ལམ་ཡིག་སྒྱུར་ཟུར་སྣོན་འདི་ཨ་ནི་སོ་སོ་གི་ཨ་ནི་གློག་ཀླད་སྒང་ལ་ཡ་དྲ་རྒྱ་སྒང་ལ་ཡིན་ནའི་རེད། གློག་ཀླད་སྒང་ལ་ཡ་ག་འདྲས་ཡ་ནང་འཇུག་བྱེད་དགོས་འདུག་ནང་འཇུག་བྱས་ཚར་ནས་ཨ་ནི་བཀོལ་སྤྱོད་བཏང་སྟངས་དེ་ག་འདྲས་རེད་ཤག་ཨ་ནི་ང་ཚོ་བཀོལ་སྤྱོད་བཏང་བྱས་ཨ་ནི་འདི་གི་བཀོལ་སྤྱོད་བཏང་བདེ་པོ་འདུག་མི་འདུག་དང་ད་དེ་འདྲའི་སྒང་ལ་ད་བཤད་བསྡད་ཟེར་ན་ཅི་ར་ཆོས་སུ་ཡོད་མ་རེད་བསམ་གྱི་འདུག་ར། གང་ཅི་ལབ་ན་ང་རང་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ནའང་ང་ཚོ་དེ་རིང་བཀོལ་སྤྱོད་བཏང་སྟངས་དེ་ག་འདྲས་རེད་ཤག་དེ་སྐོར་ལ་ཡ་ཅིག་བལྟས་པ་ཡིན་པས་ན་དེ་གི་ཡང་ཅིག་མི་མང་པོ་ཅིག་ལ་ཡང་དེ་ཡ་ནང་ལ་ནང་འཇུག་བྱེད་སྟངས་དང་དེ་ཚོ་སྐོར་ལ་ཡ་ཨ་ནི་ཅིག་ཤེས་བྱ་ཟེར་ནའི་རེད། ཅིག་སྦྱངས་པ་གསར་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ར། ཡིན་ཙམ་པ་ལ་ཡ་ང་ཚོ་མཉམ་དུ་ཨ་ནི་དེ་སྐོར་ལ་ཡ་ག་འདྲས་རེད་ཤག་ཅིག་ལྟ་ན་མ་རེད་པས། ཨོ་ཡ། རྣམ་པ་ཚོ་ད་ང་ཚོ་འདི་ང་ལྟ་བ་ར། དང་པོ་དེ་ལ་ཡ་དེ་སྐོར་ངེད་ཀྱི་སི་ཀི་རིན་འདི་རི་ཀོཌ་བྱས་བྱས་ར། སི་ཀི་རིན་འདི་རི་ཀོཌ་བྱས་པ་ཡིན་པས་ན་མེག་བུག་ནང་ལ་ཡིན་པས་ན་ཁྱེད་རང་ཚོ་Command Shift་5་མནན་པ་ཡིན་པས་ན་ཨ་ནི་སི་ཀི་རིན་རི་ཀོཌ་དེ་སླེབས་ཡོད་རེད་ར། སི་ཀི་རིན་ཤོཊ་རྒྱག་ཡ་ན་རེད། སི་ཀི་རིན་རི་ཀོཌ་བྱས་ཡ་ན་རེད་ར། ད་དེ་ཙམ་པ་ལ་ངེད་ཀྱི་ཨེན་ཊ་ཡར་སི་ཀི་རིན་འདི་རི་ཀོཌ་བྱེད་དགོས་ར། ད་དེ་ཡིན་ཙམ་པ་ལ་ད་ཁ་སང་ཁོང་ཚོ་གི་གསལ་བསྒྲགས་ནང་ལ་ག་རེ་བཤད་སོང་ལབ་པ་ན་སྨོན་ལམ་འདི་བྱས་ཡིན་པས་ན་ཨ་ནི་སྨོན་ལམ་བྲིས་ཡ་བྱས་ཡིན་ར། ཀི་བོཌ་ནང་ལ་སྨོན་ལམ། སྨོན་ལམ་གཅིག་པོ་ཞིག་བྲིས་བཞག་ར། སྨོན་ལམ་གཅིག་པོ་ཞིག་བྲིས་ན་ལེགས་དེ་ལྟ་བ་ར། སྨོན་ལམ་གཅིག་པོ་ཞིག་བྲིས་སོང་ཡིན་པས་ན་ང་དེ་སྒང་ལ་སྨོན་ལམ་སྨོན་ལམ་བྱས་སྨོན་ལམ་རིག་ནུས་བྱས་འདུག་ཟེར་ནས་ནི་ཚང་མ་ལེགས་མི་འདུག་ཨ་ནི་ད་དེའི་རྒྱབ་ལོགས་ལ་ཡ་སྨོན་ལམ་ཨེགས་ཊེན་ཤན་ལབ་ནས་བྲིས་དགོས་ཀྱི་ར། EXTN། ཨོ་ཁེ། ཨེགས་ཊེན་ཤན་ར། ཨེགས་ཊེན་ཤན་ལབ་ནས་བྲིས་པ་ཡིན་པས་ན་དེ་ནང་ལ་Chrome extension ནང་ལ་སྨོན་ལམ་AI Translate to Tibetan ཟེར་ཞིག་སླེབས་འདུག་ར། ད་འདི་ལ་ནེམ་ཡ་བྱས། འདི་ལ་ནེམ་སོང་ཡིན་པས་ན་ཨ་ལས་ངེད་ཀྱིས་འདི་སྒང་ལ་སྔོན་ནས་བཅུག་ཚར་ཡིན་ས་ར། དེ་ཡིན་ཙང་མ་ང་ཚོ་དེ་རི་མུབ་བྱས་བཞག་དང་ད་ར། རི་མུབ་བྱས་སོང་ཡིན་པས་ན་ད་འདི་ནང་སླེབས་ས་དེ་ཨ་ནི་སྨོན་ལམ་ཊེ་རན་སི་ལེཊ་དེ་འདུག་སེ་བྱས་ནས་ཨེགས་ཊེན་ཤན་ཨེ་ཇུ་ཀེ་ཤན་དེ་20་users ད་ལྟ་ཆ་ནས་20་users མ་ཞིག་མི་འདུག་དེ་ལ་ཙམ་ལ་བེད་སྤྱོད་བཏང་ནས་མི་20་མ་གཏོགས་མེད་པའི་ད་ར་བ། ཨ་ནི་དེ་full page translation བྱེད་ཀྱི་ཡོད་རེད། ཨ་ནི་easy talk between English and Tibetan དབྱིན་ཇི་དང་བོད་ཡིག་གཉིས་བར་ལ་ཡ་ཨ་ནི་ཊེ་རན་སི་ལེཊ་བྱས་ལ་སྟབས་བདེ་པོ་ཞིག་བཟོས་ཡོད་རེད་ལབ། འདི་སྒང་ལ་གསལ་བསྒྲགས་ནང་ལ་འདུག་སེ་ཁོང་ཚོ་པར་ནང་ལ་འདུག་སེ་བྲིས་འདུག་འདི་འོག་ལ་ག་རེ་བྲིས་བཞག་ཨོ་ཁེ། འདི་ནས་འོག་ལ་ཁོང་ཚོ་གིས་དབྱིན་ཇི་ཐོག་ནས་མང་པོ་ཞིག་བྲིས་ཤག་ད་དེ་ཙམ་ལ་ད་ང་ཚོ་དབྱིན་ཇི་ཐོག་ནས་ཡོད་རྒྱུ་དེ་ཚོ་ད་ལྟ་མ་ཀློག་དགོས་རེད་བ། ཨ་ནི་དེ་སྲིད་ནས་ནི་སྨོན་ལམ་ཡིག་སྒྱུར་ཟུར་སྣོན་དེ་ཡ་ནང་འཇུག་བྱས་ཚར་གཞུག་ལ་ཡ་ཡིག་སྒྱུར་ཟུར་སྣོན་ལ་ཡ་འདི་སྒང་ལ་ག་རེ་ག་རེ་བྱེད་འདུག་དེ་ཚང་མ་ཡིག་སྒྱུར་བྱེད་བཅུག་ན་འགྲིག་གི་རེད་བ། མ་རེད་པས། དེ་ཙམ་ལ་ང་ཚོ་འདི་བྱས་ཊ་རའི་བྱེད་དགོས་རེད། ཨ་ནི་ཁེ་ཨ་ནི་འདི་སྒང་ལ་ཡ་ད་ལྟ་འདི་ལ་Add to Chrome ལ་ཡ་འདི་ནེམ་ཡ་རེད། ད་གང་Chrome extension བཏང་དགོས། Chrome browser འདི་བེད་སྤྱོད་བཏང་གི་ཡོད་ར། དེ་ཙམ་ལ་Chrome ནས་འདུག་སེ་བེད་སྤྱོད་བཏང་གི་ཡོད་སོང་ཙང་འདི་ཕྱིར་སོང་བ་ཡིན་ན་ད་འདི་ནང་སྨོན་ལམ་Translate has been added to Chrome ལབ་ས་དེ་ཙམ་ལ་ད་འདི་སྒང་ལ་ཨེཌ་བྱས་ཚར་རེད་ལབ་དགོས་རེད། ད་དེ་སྒང་ལ་བླུགས་ཚར་རེད་ལབ་དགོས་རེད། ད་བླུགས་ཚར་ཡིན་པའི་གཞུག་ལ་ད་ལྟ་ད་ནི་དྲ་ཚིགས་འདི་ད་ལྟ་ང་ཚོ་ད་ལྟ་རང་ཡོད་རྒྱུ་གི་དྲ་ཚིགས་འདི་ནི་དབྱིན་སྐད་ཐོག་ལ་རེད་དོ། དེ་ཙམ་ལ་ད་ང་ཚོ་འདི་དེ་བེད་སྤྱོད་བཏང་ཡིན་པས་ན་ད་དེ་སྒང་ལ་ཡ་ཁྱོད་ཚོ་ཁྱོད་རང་དང་པོ་ནས་ཁོ་རང་ཨེགས་ཊེན་ཤན་ཐེ་བ་དེ་འདྲ་ཡིན་པས་ན། འདི་གི་ཀོར་ནར་འདི་ནང་ལོགས་ལ་ཨེགས་ཊེན་ཤན་འདི་ཚོ་ཤར་གྱི་རེད། ད་དཔེ་ཆ་བཞག་ཡིན་ན་ང་ལ་འདི་ལ་ཨེགས་ཊེན་ཤན་བེད་སྤྱོད་མེད་རྒྱུ་ཁ་ཤས་ཅིག་ཡོད་རེད་བ། ད་འདི་ནས་ཀྱི་འདི་ཨེགས་ཊེན་ཤན་འདི་ད་ལྟ་འདི་འདི་ག་ཡོད་རྒྱུ་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་ཅིག་རྟགས་འདྲ་བོ་ཞིག་འདུག་ཨེགས་ཊེན་ཤན་ནང་ལ་འགྲོ་བ་ཡིན་ན་ཨ་ནི་སྨོན་ལམ་འདི་འཚོལ་ཡ་བྱས་རེད་བ། སྨོན་ལམ་འདི་འདུག་ད་ChatGPT་དང་cookies དང་དེ་འདྲ་མང་པོ་ཞིག་རོ་ཞིག་འདུག་ངས་འདི་སྒང་ལ་ཡིན་པས་ན་འདི་ཚང་མ་བེད་སྤྱོད་རྒྱུ་རོ་ཅིག་རེད། ཨ་ནི་ད་ལྟ་སྨོན་ལམ་འདི་ངེད་ཀྱིས་འདི་ལ་པིན་སྒང་ལ་མནན་པ་ཡིན་པས་ན་ཨ་ནི་སྒང་གི་ནང་ལོགས་ལ་སླེབས་འགྲོ་རེད་བ། པིན་འདི་སྒང་ལ་མནན་པས་ན་གང་གི་ནང་ལ་སླེབས་འགྲོ། ད་འདི་ནང་ལ་སྨོན་ལམ་འདི་དེ་སླེབས་ས། ང་དེ་ནས་བྱས་བྱས་ཨ་ནི་བོད་ཡིག་ལ་བསྒྱུར་ལ་ཡ་ཞིག་བྱས་ར། ཨོ་ཡ། ད་ཕལ་ཆེར་དེ་འོག་ལ་ལས་ཀ་བྱེད་ཀྱི་ཡོད་ས་རེད། ཨེགས་ཊེན་ཤན་དེ་དེ་གང་ཟག་འགྲོ་ཅིག་བོད་ཡིག་ཐོག་ལ་བསྒྱུར་ཡ་གི་ལས་ཀ་བྱེད་ཀྱི་ཡོད་ཟེར་འགྲོ་ཞིག་འདུག་མགོ་སྐོར་འགྲོ་ཞིག་སྐོར་སྐོར་སྐོར་བྱེད་དེ་ཤི་ར། ཅིག་ཐ་ན་དེ་བེད་སྤྱོད་བཏང་ཐུབ་མེད་ཡིན་གྱི། ད་ང་ཡིན་ང་ཚོ་དེ་རི་ཕི་རེ་ཤི་ཞིག་བྱེད་དགོས་ར། རི་ཕི་རེ་ཤི་ཞིག་བྱེད། ཨ་ནི་འདི་དེ་བེད་སྤྱོད་ཞིག་བཏང་བོད་ཡིག་ལ་བསྒྱུར་ཡ་ཞིག་ཐབས་ཤིག་བཏང་དགོས་ར། ཨོ་ཁེ། ཨེགས་ཊེན་ཤན་འདི་ཕལ་ཆེར། ཨ་ལས། ད་འདི་ཧ་གོ་མི་འདུག་ད་འདི་ཁོ་ར་སྐོར་བསྡད་འདུག་ད་ཡིན་ཙམ་པ་ལ་ཡིན་གནད་འགག་མི་འདུག་ར། ང་ཚོ་འདི་ཟུར་ལ་ཡ་BBC་གི་ཝོལ་ནིའུ་སི་ཅིག་བཞག་ཤག BBC་World News ཁ་ཞིག་སྤེལ་ཤག་ར། ད་འདི་ཁ་ཞིག་སྤེལ། ད་འདི་ཁ་སྤེལ་ནས་ད་འདི་གོང་ལ་ཡ་ཨ་ནི་ད་འདི་མང་པོ་འགྲོ་ཤག་ཏོ། ཨོ་ཁེ། ད་འདི་ཁ་ཐུག་ཁོ་ར་བསྒྱུར་འགྲོ་ས་དེ། དེ་ཙམ་པ་ལ་ཕལ་ཆེར་འདི་ལས་ཀ་ཕྱིན་ས་རེད། ཨོ་ཡ། ད་འདི་ཕ་ཨིན་ཇི་ལ་ཕ་རང་ཅག་བསྒྱུར་ཤག་ལ། ཨོ་ཡ། ད་ཚུར་བོད་ལ་བསྒྱུར་ཤག་ཨོ། ཡག་པོ་བྱས་སོང་ར། ད་དེ་ནང་ལ་ག་རེ་བྲིས་ཡོད་མིན་ད་ཡག་པོ་ཞིག་ལྟ་ར། ཨོ་ཁེ། མདུན་ངོས་གསར་འགྱུར་བྱས། ཨ་ནི་ཨ་རིའི་འོས་བསྡུ་བྱས། ཨ་ནི་རྩིས་རིག་བྱས། ཚོང་ལས་བྱས། གསར་གཏོད་བྱས། རིག་གཞུང་བྱས། སྒྱུ་རྩལ་བྱས། ཨ་ནི་ཡུལ་སྐོར། སའི་གོ་ལ། ཨ་ནི་བརྙན་འཕྲིན། ཐད་གཏོང་། ད་དེ་ཏག་ཏག་འགྲོ་ཞིག་གྱུར་ཏེ་ཞིག་ཏག་འགྲོ་ཕ། ཧོམ་བྱས། ཨོ་ཁེ། མདུན་ངོས་ནིའུ་གསར་འགྱུར། ཨ་རིའི་འོས་བསྡུ། ཨ་ནི་རྩིས་རིག་ཨ་ནི་ཚོང་ལས། ཚོང་ལས་ལ་ནི་བསྒྱུར་ཟེར། བི་ཛི་ནེ་སི་ལ་ག་རེ་ལ་ནི་བསྒྱུར་གྱི་འདུག་ཨོ་ཁེ། ཚོང་ལས། གསར་གཏོད། གསར་གཏོད། Innovation, Culture, Art, Travel, Earth. ཏག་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 བསྒྱུར་ཡིན་ཟེར། ཏག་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 འགྲོ་གི་ཟེར། རིག་གཞུང་། སྒྱུ་རྩལ། ཡུལ་སྐོར། སའི་གོ་ལ། སའི་གོ་ལ། སའི་གོ་ལ་ལ་ལྟོས། Earth. ཨོ་ཁེ། བི་ཌི་ཡོ། ལའིབ། ལའིབ་ལ་ཐད་གཏོང་། ཨོ། དཔེ་ཡག་པོ་གྱུར་ཏོ། ད་དེ་ནང་ལ་ནི་ང་ཚོ་དེ་ནང་ལ་མར་ཞིག་འགྲོ་བ་ཆོག་ར། བང་རིམ་བཞིན་ཕྱིན་ན་མར་རང་རང་འགྲོ་ན་ཡང་བང་རིམ་བང་རིམ་བཞིན་ཡང་བསྐྱར་ཡང་བསྐྱར་ཕ་གི་ལ་བསྒྱུར་བསྒྱུར་བསྒྱུར་ལ་ནི་ནེམ་དེ་དགོས་ཡོད་ན། ཀམ་ལ་ཧེ་རིས་ཁ་ཅིག་སྐོར་ལ་ཅིག་འདུག་ད་དེ་ཅིག་འགྲོ་ར། ང་ཚོ་དེ་སྒང་ལ་མར་འགྲོ་བས་ན་ལམ་སང་ཨིན་ཇི་ཐོག་ལ་སླེབས་ཀྱི་འདུག་དེ་ཅིག་སྒུག་སྒུག་ཡོད་བས་ན་ག་འདྲས་ན་དེ་སྐོ་ཨ། ཅིག་བྱས་ན་ང་ཚོ་གི་ཨེགས་ཊེན་ཤན་དེ་ལ་ཡང་བསྐྱར་ཅིག་ནེམ་བྱས་ནས་ཨ་ནི་བསྒྱུར་དགོས་ཡོད་ས་རེད། ཡ་ཡིན་ད། བོད་ལ་བསྒྱུར་ཆོག་ཨོ་ཡ། ཨོ་ཡ། ཡང་བསྐྱར་ཞིག་ནེམ་དགོས་ཀྱི་འདུག་དེ་སྒང་ལ་ཡང་བསྐྱར་ཞིག་ནེམ་པ་ཡིན་ན་ཨ་ནི་འགྲིག་གི་འདུག་ཧེ་རི་སིའི་ཁྲིམས་རྩོད་པས་ལས་ཀ་ལོ་མང་བྱས་པ་དེས་ད་ལྟའི་མོ་རང་སུ་ཡིན་པ་སྟོན་གྱི་ཡོད་ཟེར། ཧེ་རི་སི་གི་ཁྲིམས་རྩོད་པའི་ལས་ཀ་མང་པོ་ལོ་མང་བྱས་པ་དེ་གིས་ད་ལྟ་མོ་རང་ག་རེ་ཡིན་པ་སྟོན་གྱི་ཡོད་རེད་ཟེར་བ། ཟླ་བ་3་ལྷག་གི་གོང་ལ་སྲིད་འཛིན་གཞོན་པ་ཀམ་ལ་ཧེ་རི་སི་ཡིས་སྐད་སྦུག་གི་ཕྱོགས་སུ་བསྐྱོད་དེ། སྐད་སྦུག་གི་ཕྱོགས་སུ་བསྐྱོད་དེ་རང་གི་འདས་པ་དང་མ་འོངས་པ་གཉིས་ཀར་ངེས་ཚིག་འགོད་བྱེད་ཀྱི་གཏམ་གཅིག་སྤེལ། ངེས་ཚིག་འགོད་བྱེད་ཀྱི་གཏམ་གཅིག་སྤེལ་བ་རེད། ཉིན་གཅིག་གི་སྔོན་ལ་སྲིད་འཛིན་ཇོ་བྷའི་ཌེན་འོས་བསྡུ་ཡི་ནང་དུ་ཞུགས་རྒྱུ་མཚམས་བཞག་ནས་ཁོ་མོའི་ཚབ་ཏུ་མོ་སྤྱི་མཐུན་ཚོགས་པའི་འོས་མིར་རྒྱབ་སྐྱོར་བྱས། ཁོ་མོའི་ཚབ། དེ་ཡང་དེ་ཞིག་ནོར་སྐྱོན་འགྲོ་ཞིག་མིན་ཏེ། Let's see. Okay, a day before President Joe Biden dropped out of the election race and endorsed her to succeed him. ཁོ་མོའི་ཚབ། དེ་དེ་ཞིག་ནོར་སྐྱོན་འགྲོ་ཞིག་ད་ཁ་ཅིག་ན་ཨ་ནི་ཇོ་བྷའི་ཌེན་གྱི་ཚབ་ལ་ཨ་ནི་མོ་དོ་ཞིག་བཞག་པ་རེད་ལབ་ཀྱི་ཡོད་ར། དེ་ལ་ཙམ་པ་ལ་བོད་ནང་ལ་ང་ཚོ་དེ་ནང་ལ་ག་རེ་ལབ་ཀྱི་འདུག་ཉིན་གཅིག་གི་སྔོན་ལ་President Biden་འོས་བསྡུའི་ནང་དུ་ཞུགས་རྒྱུ་མཚམས་བཞག་ནས་ཟེར་བ། མཚམས་བཞག་ནས། ཁོ་མོའི་ཚབ་ཏུ་ད་ཁོ་མོའི་ཚབ་ཏུ་མོ་སྤྱི་མཐུན་ཚོགས་པའི་འོས་མིར་རྒྱབ་སྐྱོར་བྱས་ཟེར། ཁོ་མོར་འོས་བསྡུའི་དུས་ཚོད་ཐུང་ངུ་ཞིག་ལས་མེད་པས་ཟེར། ཧེ་རིས་ལ་དུས་ཚོད་འཕྲོ་བརླག་ཏུ་གཏོང་བའི་དུས་ཚོད་མེད་ཟེར། ཨོ་ཁེ། ད་དེ་ཡིན་དུས་ཙམ་པ་ཁོ་མོ་ལ་ཡ་དེ་ཏོག་ཙམ་ནོར་བའི་བཟོ་འདྲ་འགྲོ་ཞིག་ད་དེ་ཇེན་ཌར་ཟེར་གི་ར། ད་ཕོ་དང་མོ་གི་ཨ་ནི་མིང་ཚབ་དེ་ཏོག་ཙམ་ནོར་བའི་བཟོ་འདྲ་འགྲོ་ཞིག་ད་དེ་ལ། ད་དེ་ཡང་ཧ་གོ་མི་འདུག་ད་དེ་ཡང་ཅིག་ཡིག་སྒྱུར་མཁས་པ་རྣམ་པས་དེ་ཞིག་བརྟག་དཔྱད་བྱས་འགྲོ་ཞིག་རེད་ཤག་ཡིན་ན་ཡང་འདི་དེ་བེད་སྤྱོད་བཏང་དུས་ཧང་སང་འདུག་ད་དེ་དེ་མ་ཡིན་པའི་ད་ང་ཚོ་གི་སའེན་སི་ཀི་ལཱ་སི་འདྲ་ཅིག་ལེན་ག་བྱེད་ཤག་ར། སའེན་སི་ཨེ་སི་ཊོ་ནོ་མི་འདྲ་ཅིག་གི་དྲ་ཚིགས་ཅིག་ལ་འགྲོ་དགོས་མ་རེད། ཨེ་སི་ཊོ་ནོ་མི་དྲ་ཚིགས་ཅིག་ལ་འགྲོ་ནི་ཨེ་སི་ཊོ་མེ་ག་ཟིན་ཨེ་སི་ཊོ་འདི་ལ་འགྲོ་དགོས་ར། ད་འདི་ནང་ལོགས་ནི་ང་ཚོ་ག་རེ་སྐོར་ལ་འགྲོ་ག Chandra X-ray Telescope ད་འདི་ཤག་ར། འདི་ནང་སྟབས་བདེ་བོ་ཅིག་ལ་འགྲོ་ག་སི་ཊར་སི་ལ་ཨེ་སི་ཊོ་འདི་ནང་ཞིག་འགྲོ་ཤག་མ་རེད། འདུག་ར། ད་འདི་ནང་ལོགས་ནི་སོ་ལར་སིས་ཊེམ་ཞིག་འགྲོ་ཤག་ད་མ་ཚང་མ་ཡི་ཤེས་ཡ་གི་འགྲོ་ཤག་ར། འདི་ནང་ལོགས་ནི་How long will Saturn rings ཅིག་ཞིག་འདུག་ད་འདི་ཞིག་འགྲོ་ཤག་མ་རེད། ཨོ་ཁེ། ད་འདི་ལ་How long will Saturn's rings last before they disappear? ད་སེ་ཊརན་ཞིག་ལབ་ཡ་དེ་གི་ཨ་ནི་ད་ལྟ་འདི་མཐའ་ལ་སྐོར་སྐྱོད་ཀྱི་རིང་སི་ཟེར་བ་ར། ཨ་ནི་ཁོ་ལོ་ངོ་ག་ཚོད་རིང་ལ་ཡ་གནས་ཐུབ་ཀྱི་རེད་ལབ་འདུག་ད་འདི་དེ་ང་ཚོ་བོད་སྒང་ལ་ཞིག་འགྲོ། ད་དགོངས་དག་འདི་སྒང་ལ་ཡ་དྲ་ཚིགས་འདི་སྒང་ལ་ཡ་ཁྱབ་བསྒྲགས་འགྲོ་ཚུར་ཚུར་མང་པོ་ཞིག་སླེབས་ཀྱི་འདུག་གསལ་ཡ་མི་འདུག་སེ་ཊརན། བསྒྱུར་བཞིན་པ་འགྲོ་ཕྱིན་ས་རེད། ཨོ་ཁེ། སྤེན་པའི་འཁོར་རྒྱ་མི་ཡལ་གོང་ལ་དུས་ཡུན་ཅི་ཙམ་འགོར་རམ། སྤེན་པའི་འཁོར་རྒྱ་མི་ཡལ་གོང་ལ་དུས་ཡུན་ཅི་ཙམ་འགོར་གི་རེད། ད་དེ་ལ་གཟའ་སྤེན་པ་འགྲོ་ཞིག་ཡོད་ན་མེད་ན་སྟབས་བདེ་བོ་ཞིག་ཆགས་ཡོད་ས་ར། ནས་ང་མི་འདུག་ད་གཟའ་སྤེན་པ་དེ་གི་ཨ་ནི་འཁོར་རྒྱ་ལས་ཡོད་ས་ར། ད་དེ་གི་རིང་འདི་ལ། ཤུགས་རྒྱབ། ཤུགས་རྒྱབ། ཁོང་ཚོ་ཡི་ཐ་ན་གསལ་བསྒྲགས་ནང་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་ཡི་གེ་དེ་འདུག་སེ་སི་ལེག་བྱས་ནས་ཡང་བེད་སྤྱོད་བཏང་ཡོད་རེད་ལབ་ཅིག་ཞུས་སོང་ཨ། དེ་ཙམ་པ་ལས་ད་ང་ཚོ་ཡི་དེ་འདུག་སེ་བདམས་བྱས་བྱས་ཨ་ནི་ཡིག་སྒྱུར་གྱི་ལོ་གོ་ཞིག་འདུག་ཨ། དེ་ལ་རྟགས་ཞིག་འདུག་ཨ། དེ་གང་ནས་མི་འགོར་ད། འདི་གང་ཞིག་འགོར་དེ་གི་འདུག་ཨ། ཕལ་ཆེར་དེ་ཞིག་ཡོང་གི་མེད་ཡིན་ས་རེད་གོ། ཤུགས་རྒྱབ། ཤུགས་རྒྱབ། ཙམ་ཙི་ད་སྨྱོན་པ་རོ་མ་ཅོག་ར། ཡོང་གི་མི་འདུག་དེ་ཕལ་ཆེར་ཡོང་གི་མེད་ཡིན་ས་རེད། ཅིག་བྱས་ན། ད་ལྟ་དེ་ཅིག་བཟོ་བཞིན་པ་ཡིན་པས་ན་ཅིག་ཡར་རྒྱས་བཏང་བཞིན་པ་ཡིན་དུས་ཙམ་པ་ལ་དེ་ཅིག་ཡོང་གི་མེད་ཡིན་ས་རེད། ཡིན་ནའང་ད་དེ་དགོས་ཡ་མི་འདུག་སྤྱིར་བཏང་གི་ཁོང་རང་པེ་ཇི་དེ་གང་ཟག་ལོ་ཡག་ཐོག་ཞིག་བོད་ཡིག་ཐོག་ལ་ཡར་བསྒྱུར་ཡ་ཡོད་པ་དེ་ཙམ་གྱི་ཁོང་རང་ཞུ་ཞེས་རེད་དོ། ར། ད་ང་ཚོ་གི་ཕར་རང་ཅག་འགྲོ་བྱས་རིག་གཞུང་སྒྱུ་རྩལ་ཚོང་ལས་རྩིས་རིག་གསར་འགྱུར་བྱས་བྱས་ཡུལ་སྐོར་བྱས་སའི་གོ་ལ། འདི་མ་ཡིན་པའི་འཕྲོད་བསྟེན་དང་ཧེལ་དང་འབྲེལ་བའི་རྒྱུ་ཅིག་ལ་འདུག་ཡ། ད་གོ་ལ་ཧེལ་ཝེབ་སའིཊ་འགྲོ་ཅིག་ག་རེ་ཡིན་ན་གང་ཞིག་ཨ་རི་གཞུང་གི་ཅིག་འདུག་དེ་སྒང་ལ་འགྲོ་ཤག་དེ་ནང་ལ་ད་ཧེལ་དང་འབྲེལ་བ་རྒྱུ་མང་པོ་ཞིག་ཡོད་ཀྱི་རེད། ད་དེ་ནང་ལ་འདི་དེ་རྒྱུ་ད་ལ་ཧོ་ད་གཞུང་གི་ཨ་ནི་འདིར་ད་གོ་ཝར་མེན་ཧེལ། All topics ཐམས་ཅད་དང་ནི་ཐམས་ཅད་དུ། ཨོ། ཐམས་ཅད་དང་ནི་ཐམས་ཅད་དུ། ཨ་རི་དང་དེའི་སྲིད་གཞུང་། སྲིད་གཞུང་གི་ཁེ་ཕན་དང་གནས་སྤོ་དང་ཨ་རིའི་མི་སེར་ཐོབ་ཐང་། དངུལ་དང་ཡོན་གནས། ད་འདི་ལ་ཡང་ཏིས་ཅིག་ཁྱད་མཚར་འདྲ་ཞིག་བྱས་ད། ཐམས་ཅད་དོན་ཐམས་ཅད་ལ། All topics and services ལ་དེ། All topics and services ལ་ང་ཚོ་ག་རེ་བསྒྱུར་སོང་ཏིས་ཀོ། ཐམས་ཅད་དང་ནི་ཐམས་ཅད་དུ་ལ་བསྒྱུར་ཏོ། དེ་ཡང་ཏིས་ཅིག་འདི་ད་འདི་ནང་ལ་ཏིས་ཏིས་ད་ཡོང་ཆོག་ཡོང་སྲིད་རོ། ད་འདི་ཡོང་ཡོང་ཡ་ཡིན་པ་འགྲོ་ཅི་ར། ཡིན་ན་ད་འདི་ཡང་ཅིག་ཐམས་ཅད་དང་ནི་ཐམས་ཅད་དུ་ལ་ཟིན་པ་ལ་ཆོས་གཞུང་ཅིག་ནི་མ་སྟོན་རྒྱུ་འགྲོ་ཞིག་ཏོ་ར། ད་ཐམས་ཅད་དང་ནི་ཐམས་ཅད་དུ་ནང་ལ་ག་རེ་འདུག་ཞིག་ད་ཁོང་ཚོ་ཡ། ད་དེ་ཡང་རྒྱ་ཆེ་ཊ་རན་སི་ལེཊ་བྱེད་ར། ཐམས་ཅད་དང་ནི་ཐམས་ཅད་དུ། ཇི་ལྟར་ན་བདག་ཅེས་བྱ་བ། ཇི་ལྟར་ན་བདག་ཅེས་བྱ་བ། རླུང་འཚུབ་མི་ལུས། རླུང་འཚུབ་མི་ལོན་ག་རེ་མི་ལོན་ཐ་ལ་དེ་འདི་དེ་དང་རླུང་འཚུབ་དེ་མིང་བྲིས་ཡོད་ཟེར། ནི་གནས་ཚུལ་དང་ཟེར་སྲིད་གཞུང་གི་རོགས་རམ་ཐོབ། ཨོ་ཁེ། རླུང་འཚུབ་ཧེ་ལི་ལན་གྱིས་རྐྱེན་པས་དྲག་སྐྱེད་ཡོང་བར་རོགས་སྐྱོར་དང་རིག་གཞུང་གི་མཁོ་སྤྲོད་བྱེད་པའི་གནས་ཚུལ། ཨོ་ཁེ། ཐོ་འགོད་to vote ཐོ་འགོད་to vote ད་དེ་ག་རེ་བྱས་ན་གང་ཞིག་ཐོ་འགོད་to vote ལ་ཡ་དེ། ད་དེ་ཚང་མ་ལ་ཡ་ཧང་སང་ཡ་རོ་ཞིག་གྱུར་ཞིག་ར། གཅིག་པོ་གཅིག་འདི་མིང་ལ་ཡ། How do I ལ་ཡ་དེ་ནོར་ཡིན་ས་རེད་འདུག་ལྟ་ན། How do I ལ་ནི་འདུག་སེ་ནི་མ་གཅིག་འཐེན་འདུག་ཨ། དེ་ལ་ཡ་འགྱུར་ཡ་དེ་ག་འགྲོ་ཞིག་གྱུར་གྱི་འདུག How do I ཇི་ལྟར་ན་བདག་ཅེས་བྱ་བ་ལ་ཞིག་ད། ཇི་ལྟར་ན་བདག་ཅེས་བྱ་བ་ནི་ལ་ཞིག་གྱུར་བྱ། ད་དེ་ག་ཅི་རེད། ཨོ་ཡ་དམ་པ་ཚོ། ད་ལྟ་འདི་གི་ངེད་ཀྱི་ཁ་པར་འཇོག་ས་དེ་འདུག་སེ་གློག་རྫོགས་སོང་། ཨ་ནི་འདི་ཙམ་པ་ལས་ད་གང་ལྟར་དེ་སྨོན་ལམ་ཡིག་སྒྱུར་ཟུར་སྣོན་འདི་ཧང་སང་ཡག་པོ་འགྲོ་ཞིག་འདུག་ཡ། སྟབས་བདེ་བོ་ཞིག་བཟོས་འདུག་ཁོང་ཚོ་གི་འདུག་སེ་ཙམ་པ་ལ་ཡ། ཨ་ནི་རྣམ་པ་ཚོ་ཚང་མ་གི་འདུག་སེ་ནས་ཚོད་ལྟ་ཞིག་བྱེད་ད་ར། ཨ་ནི་དེ་བེད་སྤྱོད་བཏང་སྟངས་དེ་ངས་གོང་ལ་ཡ་འདུག་སེ་ནས་རྣམ་པ་ཚོ་ལ་ཞུས་ཡ། དེ་ཙམ་པ་ལས་རྣམ་པ་ཚོ་འདུག་སེ་ནས་ར། ཨ་ནི་སོ་སོ་ག་རེ་ཟེར་དགོས་རེད། ཨ་ནི་ག་འདྲ་རོ་བྱུང་གི་འདུག་ཅིག་ལྟ་ད་ར། ད་དེ་Chrome extension གི་ཝེབ་དེ་སྒང་ལ་ཡ་ལས་ཀ་བྱེད་ཀྱི་མེད་པའི་བཟོ་འདྲ་ཞིག་འདུག་ཡིན་ན་ཡང་ད་དེ་མ་ཡིན་པའི་ཅིག་དྲ་ཚིགས་ག་རེ་རིགས་ནས་རེད། གསར་འགྱུར་ཁག་ག་རེ་རིགས་ནས་ཚང་མ་ལ་ཡ་ལྟ་ཡ་འདུག་ར། དེ་ཙམ་པ་ལས་རྣམ་པ་ཚོ་གིས་ཨ་ནི་བེད་སྤྱོད་ཞིག་བཏང་གནང་བྱས་ནས་འདུག་སེ་ཅིག་གཟིགས་ད་ར། ཨ་ནི་དེ་རིང་ངས་འདི་ད་ག་རང་ཡིན། ཨ་ནི་ཐེངས་རྗེས་མའི་ངས་འདི་ནང་ལ་ང་ཚོ་ཨ་ནི་སྨོན་ལམ་རིག་ནུས་གཞན་ཅིག་སྐོར་ལ་ཡ་འདུག་སེ་བྱས་ཨ་ནི་གྲོས་བསྡུར་བྱས་པ་ཡིན་ན་ཡག་པོ་འདུག་བསམ་སོང་ར། ད་ཡིག་ཐིག་ཆོག་ར། ང་ཚོ་གི་ཨ་ནི་ཐེངས་རྗེས་མའི་ངས་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།